ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་12་དང་། ཕྱི་ལོ་2023་ལོའི་ཟླ་བ་དྲུག་པའི་ཚེས་30་རེས་གཟའ་པ་སངས་རེད། རེས་གཟའ་པ་སངས་འཆར་ཅན་བདུན་གཅིག་གི་གསར་འགྱུར་ལས་རིམ་འདི་ནང་། བཞུགས་སྒར་རྡ་རམ་ས་ལ་དང་བལ་ཡུལ་སོ་སོར་རྒྱལ་བའི་སྐུ་ཕྱྭ་དང་བསྟན་སྲིད་ཞབས་རིམ་དུ་མ་ཧཱ་གུ་རུ་འབུམ་ཚོགས་ཚོགས་གནང་འདུག། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ནིའུ་ཛི་ལན་དང་ཨོ་སི་ཀྲེ་ལི་ཡ། ལྡི་ལི་བཅས་ཀྱི་གཞུང་འབྲེལ་འཚམས་གཟིགས་ལེགས་པར་གྲུབ་ཡོད་པ་རེད། རྒྱལ་ཚོགས་ཀྱི་ཚོགས་ཆེན་ཐོག་ལ་རྒྱ་ནག་གཞུང་ནས་བོད་ནང་ཆེད་འཛུགས་བྱས་པའི་གཏན་འཇགས་སློབ་གྲྭའི་སྐོར་ལ་གླེང་སློང་གནང་འདུག། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ནས་ཡོ་རོབ་དང་ལ་དྭགས་བཅས་སུ་ལས་རིམ་གོ་སྒྲིག་གནང་བའི་སྐོར། རྒྱལ་སྤྱིའི་མནར་གཅོད་འགོག་རྒོལ་ཉིན་མོར་རྒྱ་ནག་གི་བཙན་གནོན་འོག་ལ་མནར་གཅོད་མྱངས་དང་མྱོང་བཞིན་པའི་བོད་མི་རྣམས་དྲན་གསོ་ཞུས་པ། ཁེ་ན་ཌ་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་ནས་བོད་ནང་མི་སེར་སྤེལ་ཡུལ་གྱི་གཏན་འཇགས་སློབ་གྲྭ་ཆེད་འཛུགས་ཀྱི་སྲིད་བྱུས་ལག་བསྟར་བྱེད་མཁན་རྒྱ་ནག་གི་དཔོན་རིགས་རྣམས་ལ་དཔལ་འབྱོར་གྱི་བཀའ་ཆད་གཏོང་དགོས་སྐོར་ཁེ་ན་ཌ་གཞུང་ལ་སྐུལ་མ་གནང་བ་བཅས། བདུན་ཕྲག་འདིའི་ནང་གི་གལ་ཆེའི་གསར་འགྱུར་ཁག་གཤམ་ལ་རིམ་པས་སྙན་སྒྲོན་ཞུ་གི་ཡིན། ལས་རིམ་མུ་མཐུད་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་ལོ་ལྟར་བོད་ཟླ་ལྔ་པའི་ནང་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཐུན་འགྱུར་འོག་མ་ཧཱ་གུ་རུའི་འབུམ་ཚོགས་འབུལ་གཤོམ་གནང་སྲོལ་ཡོད་པ་བཞིན། རེས་གཟའ་སྤེན་པའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ཉིན་གྲངས་ལྔ་རིང་གི་ལོ་འཁོར་མ་ཧཱ་གུ་རུའི་འབུམ་ཚོགས་དེ་དབུ་འཛུགས་གནང་ཡོད་པ་རེད། འབུམ་ཚོགས་འདི་བཞིན་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་པའི་བོད་ཀྱི་ཆོས་བརྒྱུད་ཁག་གི་དབུ་ཁྲིད་བླ་ཆེན་རྣམ་པ་དང་རིས་མེད་བསྟན་འཛིན་གྱི་སྐྱེས་བུ་བཅས་སྐུ་ཚེ་ཞབས་པད་བརྟན་ཅིང་བསྟན་འགྲོ་སྐྱོང་བའི་ཐུགས་བཞེད་མཛད་པ་མཐའ་དག་ལྷུན་གྱིས་གྲུབ་པ་དང་། བོད་ཀྱི་བདེན་མཐའ་མྱུར་དུ་གསལ་བ་བཅས་ལ་དམིགས་པ་ཞིག་ཡིན་པ་རེད། བཞུགས་སྒར་རྡ་རམ་ས་ལའི་མ་ཧཱ་གུ་རུའི་འབུམ་ཚོགས་འདི་བཞིན་བདུན་ཕྲག་འདིའི་གཟའ་ལྷག་པའི་ཉིན་ལ་མཇུག་སྒྲིལ་ཡོད་པ་རེད། ཡང་བདུན་ཕྲག་འདིར་བལ་ཡུལ་དུ་ཡང་བལ་ཡུལ་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་སྣེ་ཁྲིད་འོག་ཀ་ཐ་མན་གྲུ་མ་ཧཱ་གུ་རུའི་འབུམ་ཚོགས་ཚོགས་ཆུང་གི་གོ་སྒྲིག་འོག་ཉིན་གྲངས་གསུམ་གྱི་རིང་ལ་མ་ཧཱ་གུ་རུའི་འབུམ་ཚོགས་འབུལ་གཤོམ་དང་། ཉིན་གྲངས་གཅིག་རིང་བསྟན་སྲིད་དང་སྐུ་ཕྱྭའི་ཞབས་རིམ་བཅས་ཁྱོན་བསྡོམས་པས་ཉིན་གྲངས་བཞིའི་རིང་ལ་ཚོགས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ནིའུ་ཛི་ལན་དང་ཨོ་སི་ཀྲི་ལི་ཡའི་གཞུང་འབྲེལ་འཚམས་གཟིགས་དེ་བཞིན་རེས་གཟའ་སྤེན་པའི་ཉིན་ལ་ལེགས་པར་གྲུབ་ཡོད་པ་དང་། དེ་ནས་ཕྱིར་རྒྱ་གར་དུ་འཁོར་མཚམས་རེས་གཟའ་མིག་དམར་ཉིན་རྒྱལ་ས་ལྡི་ལིར་རྒྱ་གར་རྒྱལ་སྤྱིའི་བསྟི་གནས་ཁང་དུ་མགྲོན་གྱི་གཙོ་བོར་ཕེབས་བཞུགས་གནང་སྟེ་བོད་དོན་སྐོར་ལ་གཏམ་བཤད་ཡང་གནང་ཡོད་པ་རེད། དེ་ཡང་ད་ལན་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྤྱི་ཟླ་དྲུག་པའི་ཚེས་14་ནས་24་བར་ནིའུ་ཛི་ལན་དང་ཨོ་སི་ཀྲི་ལི་ཡ་གཉིས་ནང་སྲིད་སྐྱོང་མཛད་འགན་བཞེས་པའི་རྗེས་གཞུང་འབྲེལ་འཚམས་གཟིགས་ཐོག་མ་དེ་གནང་ཡོད་པ་དང་། སྐབས་དེར་ནིའུ་ཛི་ལན་ནང་གྲོང་ཁྱེར་ཨོག་ལན་དང་རྒྱལ་ས་ཝེ་ལིང་ཊོན། དེ་རྗེས་ཨོ་སི་ཀྲི་ལི་ཡའི་ནང་གྲོང་ཁྱེར་སིད་ནི་དང་རྒྱལ་ས་ཀེན་བྷ་ར། དེ་བཞིན་གྲོང་ཁྱེར་མེལ་བྷོན་དང་བྷྲིས་བྷེན་བཅས་སུ་འཚམས་གཟིགས་གནང་སྟེ། གྲོས་ཚོགས་འཐུས་མི་དང་རྒྱ་རིགས་བོད་དོན་རྒྱབ་སྐྱོར་བ། གཞན་ཡང་བོད་དོན་རྒྱབ་སྐྱོར་ཚོགས་པའི་མི་སྣ་སོགས་མཇལ་འཕྲད་དང་བོད་དོན་དང་འབྲེལ་བའི་གཏམ་བཤད། ས་གནས་བོད་མིའི་ཐུག་འཕྲད་བཅས་གནང་ཡོད་པ་རེད། ཨོ་སི་ཀྲི་ལི་ཡའི་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་སྲིད་སྐྱོང་མཆོག་གིས་གོང་ཞུས་ཡུལ་དེ་གཉིས་ནང་གི་མཛད་རིམ་དེ་བཞིན་དོན་དང་ལྡན་པ་ཅིག་བྱུང་ཡོད་སྐོར་འདི་གར་འགྲེལ་བརྗོད་གནང་ཡོད་པ་རེད། ནས་ད་རིང་གི་ཁོང་གི་ཨ་ནི་ནིའུ་ཛི་ལན་དང་ཨོ་སི་ཀྲི་ལི་ཡ་གི་འཚམས་གཟིགས་འདི་ཧ་ཅང་གི་ཚགས་ཚུད་པོ་དང་ཨ་ནི་ཅིག་དོན་དང་ལྡན་པ་དང་ཨ་ནི་གནད་འགག་ཆེན་པོ་དང་ལས་དོན་ག་སོགས་རྒྱ་གནད་འགག་ཆེན་པོ་དང་ཨ་ནི་ཅིག་སྐུ་ངོ་དེ་ཕེབས་བྱས་ནས་བོད་དོན་ཐོག་ལ་ཁྱབ་བསྒྲགས་ཡག་པོ་འགྲོ་སོང་བསམ་བསམ་དེ་འདྲ་བྱུང་སོང་ལགས། དེ་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱལ་ས་ལྡི་ལིར་ཞི་ཅིན་ཕིང་གི་འགོ་ཁྲིད་འོག་རྒྱ་ནག་གིས་བོད་ཐོག་འཛིན་པའི་སྲིད་བྱུས་ཞེས་པའི་བགྲོ་གླེང་ཚོགས་འདུ་དབུ་འབྱེད་མཛད་སྒོའི་ཐོག་ལ་གསུང་བཤད་གནང་ཡོད་པ་དང་། ཚོགས་འདུ་དེ་བཞིན་རྒྱ་ནག་ཐོག་ལ་ཞིབ་འཇུག་གནང་མཁན་གྱི་བསྟི་གནས་Center for China Analysis and Strategy ཞེས་པས་གོ་སྒྲིག་གནང་བ་དང་། ཉིན་གཅིག་རིང་གི་ཚོགས་འདུ་དེའི་ཐོག་རྒྱ་ནག་གཞུང་ནས་ད་ལྟའི་ཆར་ལ་བོད་ནང་ཆོས་དང་གྲངས་ཉུང་མི་རིགས། ཁོར་ཡུག་བཅས་ཀྱི་ཐོག་ལ་འཛིན་བཞིན་པའི་སྲིད་བྱུས་སྐོར་དང་། ད་ག་ནང་བཞིན་བོད་ནང་ལ་རྒྱ་ནག་གཞུང་གིས་ལས་འཆར་གང་དང་གང་སྤེལ་བཞིན་ཡོད་པ་སོགས་ཀྱི་ཐོག་ལ་བགྲོ་གླེང་གནང་འདུག། སུད་སི་གྲོང་ཁྱེར་ཇི་ནི་ཝར་འཚོགས་བཞིན་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་53་པའི་ཐོག་ལ། རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྤྱི་དང་། ལྷག་པར་དུ་བོད་ནང་ཆེད་འཛུགས་བྱས་པའི་གཏན་འཇགས་སློབ་གྲྭའི་སྐོར་ལ་གླེང་སློང་གནང་ཡོད་པ་རེད། དེ་ཡང་བདུན་ཕྲག་འདིའི་རེས་གཟའ་མིག་དམར་ཉིན་གྱི་ལྷན་ཚོགས་ཐོག་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་རི་ཡི་སྐུ་ཚབ་མི་ཤེལ་ཊེ་ལར་ལགས་ཀྱིས་རྒྱལ་ཚོགས་ཀྱི་ཤེས་ཡོན་ཐོག་གི་དམིགས་བསལ་ཆེད་མཁས་པས་ རྒྱ་ནག་གིས་བོད་ནང་ལག་བསྟར་བྱེད་བཞིན་པའི་གཏན་འཇགས་སློབ་གྲྭའི་སྐོར་ལ་གསལ་སྟོན་གནང་བར་བསྔགས་བརྗོད་ཞུས་པ་དང་སྦྲགས། རྒྱ་ནག་གཞུང་ནས་བོད་ཕྲུག་ས་ཡ་1་ཙམ་རང་ཉིད་ཀྱི་ཕ་མ་དང་ཁ་བྲལ་བཏང་སྟེ། བཙན་དབང་གིས་གཏན་འཇགས་སློབ་གྲྭའི་ནང་སློབ་འཇུག་བྱེད་བཞིན་པའི་བྱ་སྤྱོད་དེ་ནི། འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེན་བཏང་བ་ཆགས་ཀྱི་ཡོད་སྐོར་གསུངས་ཡོད་པ་རེད། སུད་སི་སྐུ་ཚབ་དོན་ཁང་གི་ལས་བྱེད་སྐལ་ལྡན་མཚོ་མོ་ལགས་ཀྱིས་ཀྱང་མཉམ་འབྲེལ་རྒྱལ་ཚོགས་ཀྱིས་དམིགས་བསལ་གྱི་ཆེད་མཁས་པའི་ཐོག་ནས་ཤེས་ཡོན་ཐོབ་ཐང་དང་འབྲེལ་བ་ཡོད་པའི་གནད་དོན་ཐད་ལ་ཐུགས་ཁུར་ཆེན་པོས་སྙན་ཐོ་བཏོན་གནང་བར་དགའ་བསུ་ཞུ་བ་དང་སྦྲགས། རྒྱ་ནག་གཞུང་ནས་ཤེས་ཡོན་དེ་བཞིན་ཆབ་སྲིད་ཀྱི་ལག་ཆར་བེད་སྤྱོད་བཏང་སྟེ། བོད་ཀྱི་རིག་གཞུང་དང་ངོ་བོ་རྩ་གཏོར་གཏོང་ཐབས་བྱེད་བཞིན་ཡོད་སྐོར་གསུངས་ཤིང་། བོད་ཀྱི་ས་གནས་ཁག་ལ་གཏན་འཇགས་སློབ་གྲྭ་དེ་དག་སྒོ་བརྒྱབ་སྟེ། བོད་མིའི་སྒེར་གཉེར་གྱི་སློབ་གྲྭ་ཁག་རྒྱུན་འཛིན་བྱེད་བཅུག་དགོས་སྐོར་གསུངས་གནང་འདུག། China has forcibly closed down private schools that are teaching Tibetan language and culture. Nearly a million Tibetan children aged 6 to 18 are separated from their parents and community and forced into colonial-style boarding schools. ཡང་བདུན་ཕྲག་འདིའི་གཟའ་ལྷག་པའི་ཉིན་སྐབས་17་པའི་བོད་མི་མང་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས་དང་། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་བཅས་ལས་གྲུབ་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས། ཡོ་རོབ་རྒྱལ་ཁབ་གསུམ་ནང་གི་བོད་དོན་ཞུ་སྐུལ་ལས་རིམ་དེ་དབུ་འཛུགས་གནང་ཡོད་པ་རེད། དེ་ཡང་ལས་རིམ་འདི་བཞིན་སྦེལ་ཇམ་གྱི་རྒྱལ་ས་སྦྲ་སིལ་ནས་དབུ་འཛུགས་གནང་འདུག། ལས་རིམ་གྱི་ཐོག་མ་དེ་ལ་ཡོ་རོབ་གྲོས་ཚོགས་ནང་ཅེཀ་སྤྱི་མཐུན་རྒྱལ་ཁབ་ནས་ཡིན་པའི་ཡོ་རོབ་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཐོ་མཱས་ལགས་དང་མཇལ་འཕྲད་ཀྱིས། བོད་ནང་གི་གནས་སྟངས་དང་ལོ་རྒྱུས་ཐོག་ནས་བོད་རང་བཙན་གྱི་གནས་བབ་དང་། བོད་མིའི་སྒྲིག་འཛུགས་ཀྱི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་སོགས་ངོ་སྤྲོད་ཞུས་པ་དང་སྦྲགས། ཡོ་རོབ་གྲོས་ཚོགས་ནང་བོད་དོན་ཐོག་ལ་གྲོས་ཆོད་འཇོག་གནང་ཡོང་བ་དང་། ལྷག་པར་དུ་ཡོ་རོབ་སྤྱི་མཐུན་ཚོགས་པའི་ནང་བོད་དོན་དམིགས་བསལ་སྐུ་ཚབ་ཞིག་བསྐོ་གཞག་གནང་དགོས་པ་སོགས་ཀྱི་ཞུ་སྐུལ་གནང་འདུག། སྤྱི་འཐུས་སྐུ་ཚབ་ཚོགས་ཆུང་ནས་མུ་མཐུད་སྤྱི་ཟླ་7་པའི་ཚེས་10་བར་ལ་སྦེལ་ཇམ་དང་ཧྥ་རན་སི། འཇར་མ་ནི་བཅས་སུ་གནད་ཡོད་མི་སྣ་སོགས་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་སྔར་ལྷག་ཐོབ་ཐབས་གནང་རྒྱུ་ཡིན་པ་རེད། ད་ནང་བཞིན་སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས་དང་སྤྱི་འཐུས་པད་མ་མཚོ་ལགས་རྣམ་གཉིས་རྒྱ་གར་ལ་དྭགས་ཁུལ་དུ་གཞུང་འབྲེལ་ས་བགོས་ཕྱོགས་ཕེབས་གནང་བཞིན་པ་ལྟར། ཁ་སང་གཟའ་ཕུར་བུའི་ཉིན་ལ་དྭགས་ཀྱི་རྒྱལ་ས་གླེ་རུ། རྒྱ་གར་གྱི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་འཇམ་དབྱངས་ཚེ་རིང་ལགས་དང་མཇལ་འཕྲད་བྱུང་འདུག། སྐབས་དེར་ཇི་ལྟར་འབོད་སྐུལ་ཞུས་དོན་ལྟར་རྒྱ་གར་གྲོས་ཚོགས་འཐུས་མི་ཁོང་གིས་ལ་དྭགས་མི་མང་ལ་མཐུན་རྐྱེན་གང་ཡོད་ས་གནས་བོད་མི་ཚོ་ལ་ཡང་གཅིག་མཚུངས་ཀྱིས་ཐོབ་ཐབས་གནང་རྒྱུ་ཡིན་པའི་ཞལ་བཞེས་གནང་འདུག། སྤྱི་འཐུས་ཁོང་རྣམ་གཉིས་ནས་ལ་དྭགས་ཁུལ་དུ་མུ་མཐུད་ཕྱི་ཟླ་7་པའི་ཚེས་8་བར་ལ་འཚམས་གཟིགས་གནང་གི་ཡོད་པ་རེད། ཕྱི་ལོ་1997་ལོ་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་ནས་ཕྱི་ཟླ་6་པའི་ཚེས་26་ཉིན་མོ་དེ་བཞིན་རྒྱལ་སྤྱིའི་བཙན་གནོན་མནར་གཅོད་མྱོང་མཁན་རྣམས་ལ་རྒྱབ་སྐྱོར་གྱི་ཉིན་མོར་སྲུང་བརྩི་ཞུ་རྒྱུའི་ཡོངས་ཁྱབ་གསལ་བསྒྲགས་བསྐྱངས་དོན་བཞིན། དུས་དྲན་འདི་བཞིན་ལོ་ལྟར་སྲུང་བརྩི་ཞུ་སྲོལ་ཡོད་པ་རེད། དེ་ཡང་བདུན་ཕྲག་འདིར་འཁེལ་བའི་དུས་དྲན་གྱི་ཉིན་ལ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པས་བོད་ནང་རྒྱ་ནག་གཞུང་ནས་བོད་མིའི་སྟེང་ལ་བཙན་གནོན་དང་། ལྷག་པར་དུ་བོད་མི་ཆབ་སྲིད་བཙོན་པ་རྣམས་ལ་མནར་གཅོད་ཚད་མེད་བཏང་དང་གཏོང་བཞིན་པའི་བྱ་སྤྱོད་དེ་ཚོ་འཕྲལ་དུ་མཚམས་འཇོག་དགོས་སྐོར་ད་ལན་སླར་ཡང་འབོད་སྐུལ་གནང་འདུག། ཟླ་བ་འདིའི་ནང་ཁེ་ན་ཌའི་གྲོས་ཚོགས་སུ་ཁེ་ན་ཌའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གིས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པས་བོད་ནང་རྒྱ་ནག་གཞུང་གིས་གཏན་འཇགས་སློབ་གྲྭ་ཆེད་འཛུགས་ཀྱི་གནད་དོན་ལ་ཐུགས་འཚབ་ཆེན་པོས་ཉམས་ཞིབ་སྙན་ཐོ་ཞིག་བཏོན་ཡོད་པ་རེད། སྙན་ཐོ་དེའི་ནང་རྒྱ་ནག་གཞུང་གིས་བོད་ནང་མི་སེར་སྤེལ་ཡུལ་གྱི་གཏན་འཇགས་སློབ་གྲྭ་ཆེད་འཛུགས་ཀྱིས་བོད་ཕྲུག་རྣམས་སོ་སོའི་ཕ་མ་དང་ཁ་བྲལ་བཏང་བའི་གནད་དོན་ལ་ཐུགས་འཚབ་གནང་བ་དང་འབྲེལ། སྲིད་བྱུས་ལག་བསྟར་བྱེད་མཁན་རྒྱ་ནག་གཞུང་གི་དཔོན་རིགས་རྣམས་ལ་དཔལ་འབྱོར་གྱི་བཀའ་ཆད་གཏང་དགོས་པ་དང་། རིགས་རྫས་བསྡུ་ལེན་དང་གཏན་འཇགས་སློབ་གྲྭ་སོགས་དང་འབྲེལ་བའི་ལས་དོན་སྤེལ་རྒྱུར་འཕྲུལ་ཆས་དང་ཡོ་བྱད་ཚོང་འགྲེམས་བྱེད་མཁན་རྒྱལ་སྤྱི་དང་རྒྱ་ནག་གི་བཟོ་ཚོང་ཁང་དེ་དག་དང་མཉམ་དུ་ཚོང་གི་ལས་དོན་ཁག་བཀག་སྡོམ་དགོས་པ། ད་ག་ནང་བཞིན་ཁེ་ན་ཌའི་གཞུང་ནས་ཨ་རི་ལྟ་བུ་བོད་དོན་དམིགས་བསལ་འབྲེལ་མཐུད་པ་ཞིག་བསྐོ་གཞག་དགོས་པ་བཅས་གསུངས་གནང་འདུག། གཞན་ཡང་སྙན་ཐོ་དེའི་ནང་བཙན་བྱོལ་ནང་བོད་ཀྱི་སྐད་ཡིག་མུ་མཐུད་སྲུང་སྐྱོབ་ཡོང་ཆེད། རྒྱ་གར་དང་བལ་ཡུལ་ནང་གི་བོད་མི་ཚོའི་ཤེས་ཡོན་དང་འཚོ་གནས་ལ་རམ་འདེགས་གནང་བའི་རོགས་དངུལ་ཡང་སྤར་ཆ་གནང་དགོས་པ་སོགས་བཀོད་ཡོད་པ་རེད། མཚམས་འདིར་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། བོད་ཀྱི་བརྙན་འཕྲིན་གྱི་ལས་རིམ་ཆ་ཚང་གཤམ་ལ་འཁོད་པའི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ལ་གཟིགས་ཀྱི་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།